དཔེར་ན་རྒྱ་གར་ལ་ཡ་བྲམ་ཟེའི་ཆོས་ལུགས་སྨྲ་བ་ཚོས་རིགས་རུས་ཀྱི་སྐད་ཆ་མང་པོ་བཤད་ཡོང་གི་འདུག་ག། ད་རིང་ཁ་སང་ཡིན་ནའི་དེ་རྙོག་དྲ་འདུག་ག། Caste system དེ་རྙོག་དྲ་འདུག་ག། ཨ་ནི་ཕོ་མོའི་ཁྱད་པར་ཡ་སོགས་དེ་ཚོ་སྤྲད་དེ་དཀའ་ངལ་འདུག་ག། དེ་ཚོའི་གྲས་དེ་cultural heritage ཟེར་བའི་གོམས་གཤིས་ཆགས་རྒྱུ་རེད་ཤག། ང་ཚོ་ཆོས་ལུགས་མང་ཆེ་དེ་ད་ལོ་སྟོང་ཕྲག་ཕལ་ཆེར་གཉིས་གོང་ལ་ད་བྱུང་བསྡད་པ་ཅིག་རེད། ལོ་སྟོང་ཕྲག་གཉིས་མཚམས་ལ་བྱུང་བསྡད་པ་ཞིག་རེད། དེ་དུས་སྤྱི་ཚོགས་ཀྱི་གནས་སྟངས་འདི་ཞིང་བྲན་ལམ་ལུགས་རེད་བ་ད། ཅིག་རྒྱལ་པོ་ཡིན་ནའི་ག་ཡིན་ནའི་ཅིག་དཔོན་པོ་རུ་གཅིག་འདུག་དབང་རུ་ཟིན་བྱས་འདུག་པ་ཡོད་བསྡད་པ་མ་གཏོགས། དམངས་གཙོ་ཟེར་ཚུལ་གྲས་དེ་དུས་མ་གཞི་ང་ཚོ་མང་བཀུར་རྒྱལ་པོ་ཟེར་ནས་བཤད་སྲོལ་དེ་ཡོད་རེད། དེ་སྤྱི་ཡོངས་ལ་བརྩིས་པ་ཡིན་ན་ཁོ་ད་འདུག་ཡུལ་གྱི་དཔོན་པོ་དང་དེ་འདྲས་ཀྱི་ད་འདུག་དབང་ཆ་ཟིན་བསྡད་ཡག་ཅིག་གི་ཨ་ནི་ཞིང་བྲན་ལམ་ལུགས་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ཁོ་ཆོས་བརྒྱུད་ཀྱི་སྒྲིག་འཛུགས་ཚོ་དང་ཅིག་དེ་འདྲས་ཀྱི་འགྲོ་སྟངས་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ། སྡེ་སྣོད་འཛིན་པའི་ད་འགན་བཞེས་ཡ་ད་གང་ལྟར་དཔེར་ན་དགེ་འདུན་གྱི་ལས་བརྒྱ་རྩ་གཅིག་ཡོད་རེད། ལས་དེའི་ཚང་མ་ལོ་དགེ་འདུན་ཚོགས་པའི་ཐོག་ནས་དགེ་སློང་ལྔ་ད་དགེ་སློང་ལྔ་ཚོགས་རེ་ཕལ་ཆེར་དགོས་ཀྱི་རེད། ད་དགེ་སློང་བཞི་དགེ་འདུན་བྱས། འདི་སྒང་ལ་ལས་སྟོན་མཁན་གཅིག་བྱས་བྱས་གང་ལྟར་དགེ་སློང་ལྔ་ཚོགས་ནས་ཐག་བཅད་ཡ་མ་གཏོགས་དགེ་སློང་མི་གཅིག་གིས་ཐག་བཅད་ཡ་གི་དབང་ཆ་མི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་ཅིག་གི་དམངས་གཙོའི་འགྲོ་སྟངས་ཅིག་བཅོམ་ལྡན་འདས་ཀྱིས་བཀའ་གནང་པའི་བཟོ་ཞིག་རེད། ཟེར་བ་ད་འདུག་སེ་རེད། ཨ་ནི་ཕོ་མོ་ལ་ཆ་བཞག་ནས་དགེ་སློང་ཕ་ཡོད་པ་ནང་བཞིན་དགེ་སློང་མ་བཅོམ་ལྡན་འདས་ཀྱིས་གནང་འདུག་ག། ད་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་འདུལ་བའི་སྡོམ་རྒྱུན་མཁན་ཆེན་ཞི་བ་འཚོས་མར་གནང་བ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡ་དེ་རེད། དེ་ལ་ཡ་ཨ་ནི་དགེ་སློང་མའི་སྡོམ་པ་འབོག་དུས་ཙ་ནས། ཨ་ནི་གཉིས་ཚོགས་བྱས་ནས་དགེ་སློང་ཕ་དང་དགེ་སློང་མ་གཉིས་ཀ་ལ་ཡོད་བསྡད་པ་ཅིག་དང་། ཨ་ནི་མཁན་པོ་དེ་དགེ་སློང་མ་ཅིག་དགོས་ཀྱི་ཡོད་པ་ཅིག་གི་འདུག་འགྲོ་སྟངས་ཅིག་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་བོད་ལ་ཡ་རྒྱ་གར་ནས་དགེ་སློང་མ་ཕེབས་མ་ཐུབ་པ་བྱས། དེ་འདྲས་ཀྱི་རྐྱེན་པས་ད་ཆོག་ཉེས་དེ་ཉེས་མེད་ཕུན་ཚོགས་ཀྱི་ད་སྡོམ་པའི་འགྲོ་སྟངས་འདི་ཐོག་ནས་ཕྱིན་པ་ཡིན་ན། ཨ་ནི་ཕ་གཅིག་པུས་ཨ་ནི་དེ་དགེ་སློང་མ་བསྙེན་པར་རྫོགས་ཡ་ཟེར་མཁན་དེ་མ་བསྡད་ཅིག་རེད། ད་འདུག་བྱས་ནས་ཁོ་གང་ལྟར་ད་མ་བྱུང་བ་ཅིག་རེད་མ་གཏོགས་གཞན་བཅོམ་ལྡན་འདས་ཀྱིས་པའི་ཐོབ་ཐང་རུ་དེ་འདྲ་མཉམ་གནང་བྱས་དཔེ་ཡག་པོ་འདུག་ག། འོ་དེ་འདྲ་རེད། ཡིན་ནའི་ད་ང་རང་ཚོ་བོད་ལ་ཡ་ཡང་ཅིག་སྔ་མོ་འདི་བ་ཡིན་ན་དཔེར་ན་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་ཀྱི་ཆོས་བརྒྱུད་དེ་བླ་མའི་ཆོས་བརྒྱུད་ཟེར་གི་འདུག་ག། བླ་མ་ཡི་སམ་ཟེར་གི་འདུག་ག། བྱས་ནས་འོ་ད་ཅིག་སངས་རྒྱས་བཅོམ་ལྡན་འདས་ལས་བླ་མ་དེ་ལྷག་ལྷག་ལྷག་རུ་བརྩིས་བྱས། ཨ་ནི་བླ་མས་ཨ་ནི་བླ་མའི་མཛུབ་མོ་གང་བསྟན་ལ་ཡ་ཨ་ནི་དེ་ངོས་འཛིན་བྱེད་དགོས་ཡ་སོགས་དེ་འདྲས། ད་དེ་གསང་སྔགས་རྡོ་རྗེ་ཐེག་པའི་མི་བླ་མའི་རྣལ་འབྱོར་དང་འབྲེལ་ནས་ཅིག་ཉམས་ལེན་བྱས་དེ་ཚོའི་གྲས་ལ་ཡང་བླ་མའི་རྣལ་འབྱོར་ཞེ་དྲག་གལ་ཆེན་པོ་རེད། བཤེས་གཉེན་ཞེ་དྲག་གལ་ཆེན་པོ་རེད། བསྟན་པ་སྤྱི་ཡི་འགྲོ་སྟངས་བཤད་པ་ཡིན་ན། བསྟན་པ་སྤྱི་མཚན་གྱི་དབང་དུ་བྱས་ནས་འགྲོ་ཡ་དེ་རེད་མ་གཏོགས་གང་ཟག་སྒོས་མཚན་གྱི་དབང་དུ་བྱས་པའི་འགྲོ་སྟངས་དེ་རེད་མི་འདུག་ཤེས་སོང་ཨ། སྔར་ཡིན་ན་ང་ཚོ་རྒྱན་དྲུག་མཆོག་གཉིས་ཟེར་ནས་ང་ཚོ་བཤད་སྲོལ་ཡོད་རེད། ད་ཕྱིས་སུ་ངས་དེ་སྣོན་པ་རུ་བརྒྱབ་བྱས་པཎ་གྲུབ་17་གི་བོད་ཀྱི་གསོལ་འདེབས་ཅིག་བྲིས། བྱས་ད་འདུག་སེ་ང་ཚོ་ད་གང་ལྟར་ང་ཚོ་སངས་རྒྱས་པའི་ཆོས་ང་ཚོ་བོད་པའི་ཁུངས་གཏུགས་ས་དེ། བཀའ་དང་པོ་བདེན་བཞིའི་ཆོས་འཁོར་ཁུངས་གཏུགས་ས་དེ་རེད་ལ། འདུལ་བའི་ཉམས་ལེན་སྐོར་དེ་དེ་ལ་ཁུངས་གཏུགས་ཀྱི་ཡོད་རེད། དེ་ནས་མར་བྱས་ནས་མངོན་པའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ཀྱི་དེ་གཙོ་བོ་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེར་ཕྱིན་གྱི་མདོ་དང་འོ་དེ་ཚོའི་གྲས་ད་གཙོ་བོ་བརྩི་གི་འདུག་བ། དེ་ཤེར་ཕྱིན་གྱི་ཆོས་སྐོར་དེ་ཡི་དེ་ད་ཡར་རྒྱས་གཏོང་ཡག་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡི་དེ་ད་ཡར་རྒྱས་གཏོང་མཁན་ཆགས་བསྡད་ཡོད་རེད། རྒྱ་ནག་གི་ནང་པའི་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པ་དེ་རེད། བོད་ཀྱི་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པ་རེད། ང་ཚོ་བོད་ལ་ཆ་བཞག་ན་མཁན་ཆེན་ཞི་བ་འཚོ་ཁོ་རང་ནཱ་ལེནྡྲའི་མཁས་པ་པའི་གཙུག་ཕུད་ཀྱི་གྲས་རེད་བ། ཆོས་རྒྱལ་བཀའ་དྲིན་ཅན་ཞེ་པོ་ཅིག་དགོངས་པ་ཆེན་པོ་རེད་ཤག། རྒྱ་ནག་དང་མི་གཉེན་འབྲེལ་ཡོད་རེད། ཕལ་ཆེར་ཁྲི་སྲོང་ལྡེ་བཙན་ཁོ་རང་གི་ཨ་མ་ལགས་དེ་ཕལ་ཆེར་རྒྱ་ཚ་རིན་པོ་ཆེ་དང་ཕལ་ཆེར་རེད་དེ། ཨེ་ནི་ལྷ་སའི་དཔེར་ན་ཇོ་ཤཱཀ་རྣམ་གཉིས་འདྲ་པོ་ཆ་བཞག་ན། གཅིག་བལ་ཡུལ་ནས་གདན་འདྲེན་ཞུས། གཅིག་རྒྱ་ནག་ནས་གདན་འདྲེན་ཞུས་བྱས། སངས་རྒྱས་ཀྱི་ཆོས་ཐོག་མར་བོད་ལ་ཡང་ངོ་སྤྲོད་རུ་ཤུགས་ཆེན་པོ་ཡོང་མཁན་དེ་ཕལ་ཆེར་རྒྱ་ནག་ནང་ བལ་པོ་ནས་ཕལ་ཆེར་ཡིན་པའི་བཟོ་ཞིག་རེད། གཙོ་བོ་གཙོ་བོ་རྒྱ་ནག་ནས་མིན་འགྲོ་རེད། དེ་ཡིན་ནའི་ནང་ཆོས་ད་བས་ག་སོག་རེད། བོད་ཀྱི་ཞིབ་ཚགས་པོའི་ཐོག་ལ་ཡ་སློབ་སྦྱོང་བྱེད་ཡ་ད་བསྟན་པ་གསར་དུ་སྤེལ་ཡ་ཟེར་མཁན་དེ་རྒྱ་གར་རང་ལ་ཁུངས་གཏུགས་ནས། དེའི་ཚེ་དེའི་དུས་ཀྱི་ནཱ་ལེནྡྲའི་ད་མཁས་པའི་དབང་པོ་དེ་དུས་མཁན་ཆེན་ཞི་བ་འཚོ་ཆགས་བསྡད་ཡོད་རེད། མཁན་ཆེན་བོ་དྷི་ས་ཏྭ། དངོས་གནས་དྲང་གནས་ཀྱི་མཁས་པ་ཆེན་པོ་ཞེ་པོ་རེད་འདུག་ག། རྒྱ་གར་ག་ན་པཎ་གྲུབ་17་གྱིས་མཚོན་པའི་མཁས་པ་དེ་ཚོ་གྲས་དེ་མཁས་པ་རེད་ཟེར་ནས་མིས་ཟེར་གྱི་འདུག་ག་ཟེར་བ་མ་རེད། དཔེ་ཆ་བལྟས་ད་ཁོ་རང་ཚོ་བྲིས་བཞག་པའི་དཔེ་ཆ་བལྟས་ན་ཤེས་ཀྱི་འདུག་ག། དངོས་གནས་དྲང་གནས་ཀྱི་མཁས་པ་རེད་འདུག་ག་དེ་ཚོ་གྲས། ཧ་ལས་པའི་མཁས་པ་རེད། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཚངས་པ་ལྷ་ཡི་མེ་ཏོག་ཁོང་གིས་རྒྱ་གར་རང་ནས་ཚུར་ཐད་ཀར་བཞེས་བྱས། ཨ་ནི་མཁན་ཆེན་ཞི་བ་འཚོ་དགུང་ལོ་ཨ་ནི་70་དོན་གྲངས་རེད་ཟེར་གྱི་འདུག། ད་རྒྱ་གར་རེད། ལོ་རྒྱུས་མ་ངེས་དེ་འདྲ་གི་ལབ་ན། བོད་ལ་ཕེབས་དུས་ཙ་ནས་དགུང་ལོ་70་དོན་གྲངས་ཅིག་རེད་ཟེར་གྱི་འདུག། ང་ཚོས་ཡང་མཁན་ཆེན་ཞི་འཚོ་དགུང་ལོ་གཅིག་900འི་མཚམས་རེ་བཤད་ཀྱི་ཡོད་རེད། ཙ་ངས་ཡང་ད་རྒྱ་གར་མཁས་དབང་ངོ་ཤེས་པ་ཞིག་ཡོད། ཁོས་ང་རྩེད་མོ་རྩེས་བྱས། དངོས་གནས་བྱས་ན་དགུང་ལོ་90་ག་འདྲ་རེད། མཁན་ཆེན་ཞི་བ་འཚོ་བཤད་དུས་ཙ་ནས། བོད་པས་90འི་སྐབས་ལ་ཀླད་ཀོར་གཅིག་སྣོན་པ་བརྒྱབ་བྱས་ཨེ་ནི་900་བཟོས་པ་རེད། པས་དགུང་ལོ་མཐོ་པོ་རུ་ཅིག་ཞིབ་ཞུ་རེད་ཟེར་ན་ཏོག་ཙམ་མི་ཚོས་ཡ་ཅིག་ངོ་ཚ་རུ་སྐྱེ་གི་སོང་དྲན་མེད་འགྲོ། ཡ་ང་ཚོ་པགས་ཟ་གི་ཟ་གི་ཆང་བཏུང་གི་བཏུང་གི་བྱས་བྱས་ཨེ་ནི་ཟ་རིར་བེ་རིར་བྱས་ཏེ་ལབ་པ་ཡོང་སྲིད་གི་རེད། བྱས་ཙང་བ་དེ་འདྲ་ཡིན་དུས། ག་ལ་ག་ཡིན་ནི་མིན་ནི་མིན་དགུང་ལོ་70་དོན་གྲངས་ཕེབས་བཞུགས་མཁན་གྱི་པའི་མཁས་པའི་གཙུག་རྒྱན་ཅིག་ད་ཆོས་རྒྱལ་གྱི་གདན་ཞུ་གནང་། ཨ་ནི་སྐུ་ལས་བསྐྱོན་བྱས་བོད་ལ་ཕེབས། ཨ་ནི་སྐུ་ཚེ་ལྷག་མ་དེ་བོད་རང་ལ་ད་བཏང་གནང་བྱས། ཨ་ནི་དཔེ་བཀའ་དྲིན་ཆེན་པོ་རེད་འདུག་ག། འདུལ་བའི་སྡོམ་རྒྱུན་སྤེལ་ཡག། ཡི་གེ་བསྒྱུར་ཡག། ཨ་ནི་ཡི་གེ་བསྒྱུར་ཡག་དེ་ཚོ་གྲས་བོད་ཡིག་རང་གི་ནང་ལ་བསྒྱུར་དགོས་རེད་ད། ཁྱེད་རང་ཚོ་བོད་ཡིག་ཅིག་ཡི་གེ་ཅིག་འདུག་འདུག་ས་དེ་འདྲ་ཡིན་དུས་ད། བཀའ་བསྟན་བཅོས་འདི་ཡི་དེ་བོད་ཡིག་རང་ནང་ལ་བསྒྱུར་བྱས། ཁྱེད་རང་ཚོ་ཕྱིན་ཆད་སློབ་གཉེར་རྒྱག་ཡ་དེ་བོད་ཡིག་རང་གི་ཐོག་ནས་སློབ་གཉེར་རྒྱོབ་ཟེར་ནས་དེ་འདྲའི་བཀའ་གནང་བའི་སྐད་ཆ་འདུག་ག། དཔེ་རེད་འདུག་ག། ལེགས་སྦྱར་དང་པཱ་ལིའི་གཞུང་གི་ཐོག་ནས་སློབ་སྦྱོང་བྱེད་དགོས་མ་རེད། བོད་ཡིག་ལ་ཚུར་བསྒྱུར་བྱས། ཨོ་དེ་དུས་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསམ་ཡས་ལ་ཡ་གླིང་ཁ་ཤས་ཡོད་རེད། སྒྲ་སྒྱུར་ལོ་པཎ་གླིང་། ཨ་ནི་མཁན་ཆེན་ཞི་བ་འཚོའི་སྐབས་ནས་ཨ་ནི་རྒྱ་ནག་དང་ད་ཆོས་རྒྱལ་ཚོའི་འབྲེལ་བ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་རྒྱ་ཡི་མཁན་པོ་དེ་འདྲ་ཡོད་རེད། ས་དེ་འདྲ་ཡིན་དུས་ཁོང་ཚོ་གཙོ་བོ་ཏིང་ངེ་འཛིན་གྱི་བསམ་གཏན་སྒོམ་ཡག་ལ་ཡ་མི་གཡོ་བསམ་གཏན་གླིང་ཟེར་ཡ་དེ་གཅིག་བཙུགས། ཨ་ནི་སྡོམ་པ་འབོགས་ཆོག་གནང་ནས་ཨ་ནི་ཐོག་མར་ཨ་ནི་སད་མི་མི་བདུན་རབ་ཏུ་བྱུང་བྱས། ཨ་ནི་འདུག་ཚོད་ལྟའི་བཟོ་འདྲ་ཞིག་གི་ད་ཉམས་སད་ཡག་ལ་ཡ་ཨ་ནི་སད་མི་མི་བདུན་ཟེར་ཡ་ཅིག་བག་ཆགས་སད་ཤོག་དེ་འདྲ་ཞིག་གི་མི་བདུན་གསུངས་འདུག་ག། འདུག་ཟེར་ནས་འོ་ད་འདི་ཨ་ནི་རྣམ་དག་ཚུལ་ཁྲིམས་གླིང་རབ་བྱུང་གི་དེར་འདུག་ཐོག་མར་ཚུགས་ཡག་དེ། ཨ་ནི་བདུད་འདུལ་སྔགས་པ་གླིང་། དེ་འདྲ་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་ལ་ཡོད་པའི་ཆོས་བརྒྱུད་འདི་འོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག། དེ་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་ཅིག་མིང་ཙམ་ཞིག་བེད་སྤྱོད་བྱས་ནས་ཁ་སྐད་སྐད་བྱས་ནས་བསྡད་པ་མ་རེད། དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་པའི་ཚིག་རེ་རེ་ནས་འགྲེལ་བཤད་དེ་བལྟས། ཨ་ནི་དེ་ལ་ཡ། ཨ་ནི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མའི་གཞུང་མཛད་བཞག་པ། ཨ་ནི་མཁན་ཆེན་ཞི་བ་འཚོ་རང་གིས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཚད་ཆེན་གཞུང་ཡོད་རེད། ཚད་མའི་སྐོར་ལ་ཞེ་པོ་མཁས་པ་རེད་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཚད་མ་དང་འབྲེལ་ནས་སློབ་སྦྱོང་བྱེད་ཡ་ཅིག་གི་ང་ཚོ་བོད་ལ་དེ་འདྲ་ཅིག་ལུགས་སྲོལ་ཡོད་རེད། ད་དེ་འདྲའི་གི་སློབ་སྦྱོང་ཧ་ལས་པའི་ད་སྤུས་དག་པོ་དང་རྒྱ་ཆེན་པོ་གཏིང་ཟབ་པོ་ཞིག་ཡོད་པ་དེ་གི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པ་ཕལ་ཆེར་དུང་ཕྱུར་གཅིག་དུང་ཕྱུར་བཅུ་གྲངས་ཅིག་ཕལ་ཆེར་མེད་འགྲོ། ད་དེ་རིང་ཁ་སང་རྒྱ་ནག་ནང་ནང་པ་ཧ་ལམ་དུང་ཕྱུར་བཞི་ཙམ་སླེབས་ཀྱི་འདུག་བ། ཞེ་དྲག་མང་པོ་རེད་ཤག། དུང་ཕྱུར་བཞི་ཙམ་པ་མ་ག་ཚོད་རེད། རེད་རེད། དུང་ཕྱུར་བཞི་ཙམ། དེ་འདྲ་ཧ་ལམ་ད་དུང་ཕྱུར། ནང་པ་ཡོངས་རྫོགས་བསྡོམས་ན་ཕལ་ཆེར་དུང་ཕྱུར་10་ཟ་མ་ཟ་མ་ཞིག་མེད་འགྲོ། ད་དེའི་ནང་ལ་ དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན་ནས་བློ་ནས་འདོན་ཡག་ཡོད་བསྡད་པ། དོན་དག་འདི་ཡི་དེ་བའི་ཚིག་གཅིག་དང་གཉིས་ཀྱི་འགྲེལ་བཤད་སློབ་ཁྲིད་བྱས་བྱས། ཨེ་ནི་ཐ་མ་པའི་ཚིག་རེ་རེ་བཞིན་ནས་བརྡར་ཤ་བཅད་ནས་པའི་གོ་བ་གཏིང་ཟབ་རྙེད་བསྡད་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་བ། ཁ་སང་ཨིང་ལན་ལ་ལབ་རྒྱུ་བྱུང་། ང་ད་ལྟ་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ་མཁས་དབང་མང་པོ་ངས་ཐུག་གི་ཡོད་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་མང་པོའི་མཁས་དབང་ཐུག་གི་ཡོད་རེད། ཡང་ཅིག་ཚན་རིག་པའི་མཁས་དབང་མང་པོ་ཐུག་གི་ཡོད་རེད། ཐུག་ཅིག་སྐད་ཆ་ཟེར་ནས་ཁ་སང་ང་ཕ་གི་ལོན་ཌོན་ལ་དེ་ངས་ལབ་ཡིན། བྱས་ཙང་ཨ་ནི་མཁས་དབང་ཚོ་ཚུར་རུག་རུག་བྱས་ཟེར་ན་ང་དཔེར་ན་མོ་ཌརན་གྱི་ཨེ་ཇུ་ཀེ་ཤན་ཡིན་གོ་ཤེས་ཀྱི་ཡོད་མ་རེད། ག་གེ་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། ད་ཡིན་ནའི་གཙོ་བོ་མི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་ད་སློབ་སྦྱོང་ཏོག་ཙམ་བྱས་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ཨ་ནི་མཁས་པ་ཚོ་ཚོགས་ཀྱི་དེ་དུས་ཙང་ནས་ང་རང་ཡང་ཁ་བདེ་པོའི་གྲས་སླེབས་ཐུབ། གཅིག་བཤད་བྱས་གཅིག་བཤད་བྱས་གཅིག་བཤད་ན་གཅིག་ད་ཨོ་ཨེ་དེ་འདྲ་ཚར་མང་པོ་ཡོང་གི་འདུག་བ། ཚན་རིག་པ་དང་དེ་འདྲ་གི་པའི་མཁས་པའི་དབང་པོ་ཚོ་ང་ཚོ་རུག་རུག་བྱས་ནས་ཐུག་བྱས་སྐད་ཆ་ཟེར་ནས་མཁས་དབང་སོ་སོ་སོས་མར་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་པའི་སོ་སོའི་བོད་སྐད་མི་སྦྱངས་བཤད་པའི་གཞུང་འདི་ནང་ལོགས་ལ་ད་པའི་གདེང་རུ་འཁེལ་བྱས་བཤད་ཀྱི་རེད་བ། ད་མར་འགྲེལ་བཤད་རུ་སྐྱོན་བྱས་པའི་གདེང་འཁེལ་བ་ཅིག་གསུངས་བྱས་དེའི་གཞུག་དེ་ཏོག་ཙམ་ཉན་བསྡད་དུས་ད་ང་ཚོ་ཚད་མའི་འགྲོ་སྟངས་དེ་གི་དེ་ཡིན་ན་དེ་ཡིན་པས་ཁྱབ་མ་ཁྱབ་ཟེར་བཤད་བསྡད་འབྱོར་བ་ད། ཨོ་ད་འདུག་ཟེར་བསམ་བློ་ཏོག་ཙམ་སྦྱངས་ཡོད་ཙང་ཨ་ནི་མཁས་པའི་དབང་པོ་ཚོས་གསུང་བཤད་མ་འདུག་ཟེར་ཉན་དུས་ཙང་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་འགལ་འདུ་འདུག་ངེས་འདུག་བསམ་པ་ཅིག་ཏོག་ཏོག་མཐོང་གི་འདུག་ག་ས། ཨ་ནི་ཁོ་རང་ཚོ་མར་གསུང་བཤད་དེ་གྲུབ་ཚར་ད་ང་ཚོ་བགྲོ་གླེང་བྱས་པའི་ཁ་ཐུག་ལ་གུས་ཞབས་ཆེན་པོ་བྱས་བྱས་ཉམ་ཆུང་ཆུང་བྱས་བྱས་དང་ཉམ་ཆུང་ཆུང་ཐོག་ལ་ཨ་ནི་ཡང་དྲི་བ་འདྲི་ཞུས་བྱས། དེ་གི་ཁྱེད་རང་དེ་འདྲ་གསུངས་སོང་ཨ། དེ་འདྲ་དོན་དག་དེ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་དེ་འདྲ་ཅིག་གསུངས་སོང་ཨ། དེ་གཉིས་འགལ་འདུ་མི་འདུག་གས། བཀའ་འདྲི་ཞུ་བར་བ། ཨ་ནི་ད་གིན་པའི་མཁས་པའི་དབང་པོ་པའི་གདེང་རུ་ཁྱེད་ཀྱིས་མར་གསུངས་བཞག་པ་དེ་ཨ་ནི་ཨོ་ད་དེ་ཡང་བསྐྱར་དུ་བསམ་བློ་བཏང་དགོས་ཀྱི་ཟེར་འདི་བཤད་མཁན་མང་པོ་ཡོང་གི། བྱས་ཙང་ག་དཔེ་ཆ་བལྟས་མཚན་ཉིད་བལྟས་དེ་ག་ས། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་ཏོག་ཙམ་སྦྱངས་པ་ཡིན་དུས་ཙང་ནས་ཁོས་མི་བོང་གུ་སྟོན་ཡག་མཁས་པ་ཤར་འདུག་ག་སྔན་མ་དེ་འདྲ་བྱུང་བ་རེད། འབྲུག་ལ་ཡ། ང་ཚོ་ད་དགེ་བཤེས་གཅིག་གིས་མི་རང་ད་དགོན་པར་འདི་ནང་ལོགས་དཔེ་ཆ་ཏོག་ཙམ་ཁྲིད་ཆོག་གི་ཡོད་འདྲ། གཞན་འབྲུག་ནང་ཏོག་དམ་དྲག་རུ་འདུག་ག་ཡ། ཆོས་ལུགས་འཐེན་འཁྱེར་ཏོག་ཙམ་ཡོད་རེད། བྱས་ནས་ཨ་དེ་འབྲུག་པའི་དཔོན་པོ་གཅིག་གི་བུ་མོ་གཅིག་སློབ་སྦྱོང་ག་ལ་གང་ལ་ཐོན་བསྡད་པ་ཅིག་གིས་དོ་སྣང་རུ་བྱས་སླེབས་འདུག་བ། དེ་ཨ་ནི་དོ་སྣང་རུ་བྱས་འདུག་དེ་བསྡུས་གྲྭ་བསླབ་ཀྱི་ཡོད་རེད་ས། བྱས་ནས་འོ་གཞུག་གུ་བུ་མོ་དེ་ཡང་སློབ་སྦྱོང་རུ་ཡ་མཐོ་རིམ་གྱི་སློབ་སྦྱོང་བྱས་ནས་གཞུག་གུ་ཁྲིམས་རྩོད་པ་ཆགས་པ་རེད་ས། ཁྲིམས་རྩོད་པ། འོ་གཞུག་གུ་མི་རང་གིས་གཟིགས་ཀྱིན་གཟིགས་ཀྱིན་ཨ་ནི་བསྡུས་གྲྭ་དང་རིགས་ལམ་བསླབས་ནས་རིགས་ལམ་བསླབས་བཞག་པ་འདི་གིས་མི་རང་ཁྲིམས་རྩོད་པ་བྱས་པའི་ཁ་ཐུག་ལ་ཕན་ཐོགས་བཞག་འདུག་ད་ཁོ་ཕ་གི་ཁྲིམས་རྩོད་ཀྱི་ཐོག་ནས་འདུག་རྩོད་པ་རུ་རྩོད་པའི་ཁ་ཐུག་ལ་ཡ་ཨེ་ནི་ཅིག་ད་སོ་སོའི་ཕྱོགས་རུ་འདི་པའི་ཅིག་བདེན་པ་བདེན་ཐོག་ལ་འཁྱོལ་བར་བྱེད་དགོས་རེད་པ། ད་ཨེ་ནི་ཕ་རོལ་པོ་ལ་ཡང་ཏོག་ཅིག་ད་འགལ་འདུ་འདྲ་ཁོ་བཙལ་བྱས་ཁོ་འགྲིག་དགོས་རེད་པ། ཞེ་པོ་ཅིག་ཕན་ཐོགས་འདུག་དེ་འདྲ་ཟེར་གྱི་ཟེར་ཅིག་ངས་གོ་མྱོང་། 100%་ཐམ་པ་བདེན་པ་ཡིན་མིན་ངས་མི་ཤེས་འདྲ། ཨ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ང་ཚོ་བོད་པའི་ནམ་རྒྱུན་གསུང་རྒྱུན་ལ་ཡ་དབུ་ཚད་སེང་གེ་གཅིག་ནུས་ལབ་པ་རེད། དབུ་མ་དང་ཚད་མ་སེང་གེ་གཉིས་ལྟ་བུ་ཅིག་ཨ་ནི་འཇིགས་པ་གནོན་ནས་ཡོད་ན་སུ་གཅིག་ལས་ག་ཚོད་བོད་ཀྱི་ཡ་ང་ཨ་ནི་འཕག་ས་ཆེ་གོ་མ་རེད། སེང་གེ་འཇིགས་གནོན་ཟེར་ཅིག་བཤད་སྲོལ་ཡོད་རེད། དེ་ཕལ་ཆེར་རེད་ཤག་ཆ་དེ་འདྲ་ཡིན་དུས། ང་རང་ཚོར་ད་སངས་རྒྱས་པའི་ཆོས་ཅིག་ཡོད་བསྡད་པ་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཆ་ཚང་ཤོས། སྤུས་དག་ཤོས། མདོར་ན་ཆོས་ལ་ཡ་ཅིག་སྐྱོན་བརྗོད་བྱེད་མཁན་ཚོ་མཉམ་དུ་ལ་བསྡད་ནས་འགྲེལ་བཤད་རྒྱབ་ཐུབ་པ་འདི་ཕལ་ཆེར་བོད་པ་གཅིག་པོ་རེད། གཞན་ཡོད་མ་རེད། ད་དེ་འདྲའི་གི་ཆོས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་དྲི་མ་མེད་བསྡད་པ། སྤུས་དག་པོ་དེ་འདྲའི་དེ་གི་འགྲེལ་བཤད་རྒྱག་ཡ་དེ་ང་རང་ཚོ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། སྔ་མོ་ཡིན་ན་ད་ལེགས་སྦྱར་གྱི་གཞུང་འདི་ཧ་ལས་པའི་ད་བརླིང་པོ་དང་ཟབ་པོ་ཞེ་པོ་ཅིག་རེད། ད་ལེགས་སྦྱར་ཤེས་མཁན་ནི་དེ་རིང་ཁ་སང་ལེགས་སྦྱར་སྐད་ཡིག་ཁོ་རེ་dead language རེད། མཁས་པ་རེ་ཟུང་རེ་ཟུང་གིས་ ཅིག་སྒྲིག་གཞི་དང་བལྟས་བྱས་ཅིག་ཞིབ་ཞིབ་བཤད་ཡ་ཞིག་མ་གཏོགས་ཞིབ་ཞིབ་གང་མི་འདུག་ག་ཨ་ནི་ཧིན་དི་ནི་མོ་ཌརན་ཧིན་དི་ནི་ཡོད་མ་རེད། ཨ་ནི་རྒྱ་ཡིག་སྔ་མོ་ད་ལེགས་སྦྱར་གཞུང་མང་པོ་རྒྱ་ཡིག་ལ་བསྒྱུར་ཡོད་རེད་དེ། དེ་བརྡ་རྙིང་པ་བྱས་བྱས་གསལ་པོ་མི་འདུག་ག་ཨ་ནི་སྐད་ཡིག་གཞན་དག་ནི་དེ་བས་ཀྱང་ནི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ལེགས་སྦྱར་གྱི་གཞུང་འདི་ཡི་དེ་བོད་ཡིག་ནང་ལ་བསྒྱུར་བཞག་པ་འདི་ཡི་དེ་འགྱུར་སྤུས་དག་ཤོས་ཡག་ཤོས་བརྩི་གི་འདུག་ག་བྱས་ཙང་ང་ཚོ་བོད་པའི་བོད་ཡིག་གི་མཐོང་རབས་དེ་ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་ཏོག་ཙམ་དོ་སྣང་བྱས་པ་ཡིན་ན། ད་ནང་ཆོས་ཀྱི་ཆོས་ཀྱི་སྨོན་ལམ་རྒྱབ་བསྡད་གཅིག་པོ་མེད་པ་བྱས། ཁོ་ལྟ་གྲུབ་སྐོར་ལ་དོ་སྣང་བྱས་པ་ཡིན་ན་ཕལ་ཆེར་བོད་ཡིག་དང་བོད་སྐད་དེ་ཡག་ཤོས་རེད་ཤག་ལྟ་གྲུབ་འགྲེལ་བཤད་རྒྱག་མིང་ཚིག་འབེལ་པོ། མིང་ཚིག་དེ་དེ་ཏག་ཏག་གོ་དོན་ཏག་ཏག་གནས་ཐུབ་མཁན་ཅིག་ཞེ་པོ་ཡག་པོ་རེད་འདུག་ག་ད་ལྟ་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་རེད་ཤག་ཤེས་སོང་ང་། ཁྱེད་རང་ཚོ་ཨ་ནི་རྒན་པ་ཚོ་ཡིན་ནའི་ཆོས་ལ་དད་པ་དེ་ཡོད་རེད། ཡིན་ནའི་ཆོས་ལ་དད་པ་གཅིག་པོ་ལ་ཡ་ཆོག་ཤེས་བྱས་ནས་མི་སྡོད་པར། ནང་པ་སངས་རྒྱས་པའི་ལྟ་གྲུབ། Philosophical viewpoint, Buddhist concept དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དོ་སྣང་བྱས་ནས་བསླབ་དགོས། ཤེས་སོང་ང་། ཨ་ནི་དངོས་གནས་སངས་རྒྱས་པའི་ཆོས་འདི་ཁོ་གཅིག་གི་རྨོངས་དད་མེད་པ། ཁོ་རྒྱུ་མཚན་གྱི་ཐོག་ནས་དཔེར་ཆ་བཞག་ན་ quantum physics། དེ་རིང་གི་ཚན་རིག་པའི་ད་ཕི་སིག་སི་ནང་ལོགས་འདི་ quantum physics ཞེ་དྲག་གལ་ཆེན་པོ་རེད་པ། ད་མཐོང་ཆེན་པོ་བརྩི་གི་འདུག་བ། Quantum physics ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མའི་གཞུང་ནང་ལ་གསལ་པོ་བཞག་ཡོད་རེད། སྔས་མ་འདི་རྒྱ་གར་ངས་ངོ་ཤེས་པ་ཞིག་ཡོད། རཱ་ཇ་ར་མ་ན་ཟེར་ཡ་ཅིག་བྱས་ན་ཁོང་གིས་འོ་དེ་ཟེར་གྱི་འདུག Quantum physics ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་དང་སྤྱིར་བཏང་འཛམ་བུ་གླིང་ལ་ཡ་ཨ་ནི་ལྟ་གྲུབ་གསར་པ་ཅིག་རེད། རྒྱ་གར་ལ་ཆ་བཞག་ན་ལོ་2000་གོང་ནས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལོགས་ལ་ཡ་ quantum physics གི་ཁོན་སེབ་དེ་གསུངས་བཞག་ཁོང་དེ་འདྲ་ཟེར་གྱི་འདུག་ཨ་ནི་བར་སྐབས་ང་ད་ quantum physics འདི་ཐུག་ནས་གོ་བསྡུར་བྱས་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ད་ནས་ད་སྤྱི་ཟླ་11་པའི་ནང་ལ་ལྡི་ལི་རྒྱ་གར་གྱི་ཡུ་ནི་ཝར་སི་ཊི་འདི་ཁག་ཁ་ཤས་ཅིག་གིས་ quantum physics འདི་འཛོམས་བྱས། ང་ཚོ་དཔེ་ཆ་ཁ་ཤས་ཅིག་བྱས་ནས་ཨ་ནི་ད་སེམས་ཙམ་པའི་ལྟ་བའི་ནང་ལ་ཡ་ཨ་ནི་དེ་ག་ས་གཟུང་འཛིན་གཉིས་སྟོང་གི་ད་དེ་ཁོ་ན་ཉིད་མ་བཤད་ཡིན་དུས་ཙང་ནས་ཨ་ནི་ལྷན་ཅིག་དམིགས་ངེས་ཟེར་བཤད་བསྡད་ཡ་དེ། ཁྱེད་རང་དཔེ་ཆ་ཁ་ཤས་ཡོད་རེད་པ། དཔེ་ཆ་ཡོད་པས། ལྷན་ཅིག་དམིགས་ངེས་དང་། སྔོན་པོ་དང་སྔོ་འཛིན་མིག་ཤེས་ལྷན་ཅིག་དམིགས་ངེས་བཤད་བསྡད་ཡ་དེ། དེ་ཁོ་ཚོ་ quantum physics བཤད་མཁན་གྱི་དེ་འདྲ་པོ་ཞེ་པོ་བཤད་ཀྱི། འདྲ་པོ་ཞེ་པོ་བཤད་ཀྱི། བྱས་ཙང་འོ་དེ་འདྲ་རེད། ད་ག་ནང་བཞིན་གྱི་ད་མིང་བརྡས་བཞག་ཙམ་ཟེར་ཡ་དེ། ད་quantum physics ཐོག་ནས་ད་ནང་ཤེས་པར་ད་གའི་བསམ་བཏང་གི་ཡོད་མ་རེད། ཕྱི་གཟུགས་ཅན་གྱི་ཆོས་དེ་ཡིན་ཏེ། གཟུགས་ཅན་གྱི་ཆོས་གང་དང་གང་ཡིན་ནའི་ objectively ཨ་ནི་གྲུབ་ཡོད་མ་རེད། Nothing exists objectively ཞིག་འདུག་བ། བློ་ཡིས་བཏགས་ཙམ་ཞིག་གང་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ད་ནི་ཕྱི་ཟླ་11་པའི་ནང་ལ་ང་དེ་འདྲ་ཚོགས་ཡག་ཅིག་ཚོགས་འདུ་ཚོགས་ཡག་ཅིག་ཡིན་ལ། འོ་ད་དེ་ཚོའི་གྲས་དེ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚན་རིག་པ་ཚོས་དོ་སྣང་ཞེ་པོ་ཞིག་སླེབས་ཀྱི་འདུག་ག་ཨ་ནི་གཉིས་ནས་སངས་རྒྱས་པའི་གཞུང་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་རེད། ཧ་ལས་པ་ཅིག་ཡོད་རེད། དེ་རིང་ཁ་སང་ modern education དང་ modern ད་ཅིག་ knowledge ནང་ལོགས་ལ་ཡ་ཅིག་ཕྱི་གཟུགས་ཅན་གྱི་དེ་དངོས་པོའི་རྣམ་གཞག་དེ་དེ་ modern science ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། ཧ་ལས་པ་ཅིག་གི་ཞིབ་ཚགས་པོ་བཤད་ཡོད་རེད། ནང་རྣམ་པར་ཤེས་པའི་སྐོར། རྟོག་པ་འདྲ་མི་འདྲའི་སྐོར། སེམས་ཁམས་རིག་པའི་སྐོར་ལ་བཤད་པ་ཡིན་ན་ཞེ་དྲག་གི་ཚད་དམའ་པོ་རེད་ཤག་དེ་ཙང་རྒྱ་གར་མཁས་པའི་ད་དེ་སྔའི་ད་ psychologist ནས་མི་འདུག་སེམས་ཁམས་རིག་པའི་སྐོར་དེ་ཧ་ལས་པའི་ཡར་རྒྱས་ཆེན་པོ་རེད། ངས་ནམ་རྒྱུན་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། མཁས་དབང་ཚོ་ཐུག་དུས་བཤད་བསྡད་ཀྱི་ཡོད། སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན། རྒྱ་གར་གྱི་སེམས་ཁམས་རིག་པ་དང་དེ་རིང་ཁ་སང་ modern སེམས་ཁམས་རིག་པ་གཉིས་པོ་བསྡུར་བ་ཡིན་ན། Modern psychology སེམས་ཁམས་རིག་པ་འདི་ཧ་ལམ་འདི་ kindergarten རིམ་པར་ཆུད་རེད་ད། ཞེ་དྲག་དམའ་པོ་རེད་ཤག་རྒྱ་གར་གྱི་སེམས་ཁམས་རིག་པ་དེ་ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་བསྡད་པ་རེད། ད་རྒྱ་གར་ལ་ཡ་མུ་སྟེགས་པའི་མཁས་པ་ཁ་ཤས་ཁ་ཤས་འདུག་མ་གཏོགས་གཞན་ཞེ་དྲག་ཉུང་ཉུང་རེད། དེ་འདྲས་ཀྱི་པའི་ང་ཚོ་བོད་པས་སློབ་སྦྱོང་བྱས་ནས་སྦྱངས་པ་ནང་བཞིན་ཅིག་ཕལ་ཆེར་རྒྱ་གར་རང་ལ་ཡོད་པའི་བཟོ་ཞིག་མི་འདུག